ཐུགས་རྗེས་འགྲོ་བའི་དོན་མཛད་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཨོ། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། སྐུ་ཁམས་བཟང་། རྒྱ་ཆེའི་གསན་པ་པོ་ཡོངས་ལ། ཨ་ནི་སླར་ཡང་རྣམ་པ་ཚོ་དང་མཇལ་བ་ཧ་ཅང་དགའ་བོ་བྱུང་ཞུ་ཡ་ཡིན། གུས་པ་སྨན་པ་ཏཱ་ར་ངོས་ནས། ད་དེ་རིང་འདི་ལ་དམིགས་བསལ་གྱི་བརྙན་ཐུང་བཟོ་དགོས་ཡ་དེ་ད་ང་རང་ཚོ་གོ་ལ་འདིའི་སྒང་ལ་བསྡད་པའི་ནི་འགྲོ་བ་མི་ལུས་རིན་པོ་ཆེ་ལ་ད་ལྟ་ཝུ་ཧན་ནས། རྒྱ་ནག་ཝུ་ཧན་ནས་ཐོན་བཞག་པའི་ད་ཁྱབ་པའི་ན་ཚ་ཀོ་རོ་ན་བྷའི་རེ་སི། ཨོ་ཀོ་རོ་ན་ནད་ཡམས་འདི་གིས་ཨ་ནི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་མིའི་ཚེ་སྲོག་ཤོར། དེ་འདྲའི་དཀའ་ངལ་འཕྲད་དང་འཕྲད་བཞིན་པའི་སྒང་འདི་ལ་རང་རེ་གནའ་རབས་བོད་ཀྱི་གསོ་བ་རིག་པའི་སྲོལ་རྒྱུན་གྱི་ཨ་ནི་སྨན་བཅོས་ཀྱི་ལམ་ནས་ཕན་ཐོགས་ག་ལ་གང་འཚམ་ཞིག་ཡོང་དང་ཡོང་བཞིན་པ་རེད། འདི་ད་ང་ཚོ་ངས་ཞུ་དགོས་མ་དགོས་པའི་ཐོག་ནས་མང་པོ་ཅིག་གིས་མཁྱེན་ཡོད་རེད། དེ་འདྲ་སོང་ཙང་། ད་ད་ལྟ་དེ་རིང་ངས་འདི་ནས་མ་དམིགས་བསལ་གྱི་འདི་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་བཟོ་དགོས་ཡ་འདི་ང་རང་ཚོ་རྒྱ་ཆེའི་བོད་རིགས་ཚོ་དང་བོད་སྨན་ལ་དོ་སྣང་དང་དབྱིངས་ཡོད་མཁན་ཧི་མ་ལ་ཡ་གི་རི་རྒྱུད་གང་ལྟར་ཡང་ཅིག་བོད་སྨན་ལ་ཡིད་ཆེས་དང་བོད་སྨན་ལ་མྱོང་བ་ཡོད་མཁན་མང་པོ་ཅིག་གིས་ད་ཅིག་ད་ལྟ་ཐང་འདི་ག་འདྲས་ཅིག་བེད་སྤྱོད་བྱེད་དགོས་ཀྱི་ཡོད་མེད་ཧ་གོ་གི་ཡོད་མ། དེ་འདྲ་སོང་ཙང་འདིའི་སྐོར་ལ་ཨ་ནི་ངས་ཐང་འདི་བེད་སྤྱོད་ག་འདྲས་བྱེད་དགོས་ཀྱི་ཡོད་མེད། ཨ་ནི་ག་དུས་གཏོང་དགོས་ཀྱི་ཡོད་མེད། ཨ་ནི་དེ་དང་མཉམ་དུ་སྨན་གང་དང་གང་ཟ་དགོས་ཀྱི་ཡོད་མེད་ཆ་ཚང་ཅིག་ངས་རྣམ་པ་ཚོའི་སྙན་ལམ་དུ་ཞུས་བཞག་ཡོད། དེ་ནས་མ་རིམ་པས་བྱས་ནས་སྟོན་གྱི་ཡིན། ཨ་ནི་འདི་རྣམ་པ་ཚོས་གང་མང་མང་ཞིག་ཕར་ཚུར་ཁྱབ་སྤེལ་གནང་ཐུབ་ཡ་དང་ལག་ལེན་གནང་ཐུབ་པ་ཡིན་ན། ཨ་ནི་ཅིག་ན་ཚ་ཆུང་ཙག་ཆམ་པ་དང་ཚ་བ་གི་རིགས་སེལ་ཐུབ་པ་དང་། ད་ན་ཚ་ཅིག་ཛ་དྲག་པ་ད་ལྟ་ཀོ་རོ་ན་བྷའི་རེ་སི་འོ་འདི་ལྟ་བུའི་ཅིག་འཛམ་བུ་གླིང་གི་སྨན་བཅོས་ཚན་རིག་གི་ཞེ་དྲག་གི་ཅིག་ཐབས་ཤེས་བྱེད་ཀྱི་ཡོད་རེད་དེ། བེད་སྤྱོད་བྱེད་མི་ཐུབ་མཁན་དེ་ཚོའི་རིགས་ལ་ནུས་པ་མི་ཐོན་པ་དེ་ཚོའི་རིགས་ལ་བོད་སྨན་གྱི་ཐོག་ནས་ཧང་སང་ཡག་གི་ཕན་ཐོགས་ཡོང་དང་ཡོང་བཞིན་པ་ཅིག་རེད། འོ་འདི་སོང་ཙང་ཨ་ནི་དེ་རིང་གི་བརྙན་ཐུང་འདི་རྣམ་པ་ཚོས་གང་མང་མང་ཅིག་ཐུགས་སྣང་གནང་ཡ་དང་གཞན་ལ་བརྒྱུད་སྐུལ་གནང་རོགས་གནང་ཞུ་ཡ་ཡིན། འོ་འདི་ཨ་ནི་ད་རྣམ་པ་ཚོ་གཟིགས་དང་། ངས་འདིའི་འོག་ལ་ཐང་། ཐང་འདི་ལ་ཡང་ད་རིགས་མི་འདྲ་མང་པོ་ཡོད་རེད། འདིའི་ནང་ནས་ཐང་ད་ལྟ་ངས་ཐང་འདི་ནོར་བུ་བདུན་ཐང་ཟེར་ཡ་དེ་བེད་སྤྱོད་བྱེད་བསྡད་ཀྱི་ཡོད། ཨ་ནི་སྨན་པ་སོ་སོ་སོ་གི་ཅིག་ཉམས་མྱོང་དང་རིག་པའི་རྩལ་མི་འདྲ་སོང་ཙང་ཁག་ཅིག་གིས་འཕྲུལ་ཐང་གནང་གི་ཡོད་རེད། ཁག་ཅིག་གིས་ནོར་བུ་བདུན་ཐང་གནང་གི་རེད། ཁག་ཅིག་ཡང་ཐང་འདི་གཉིས་མེད་པ་ཡིན་ན་མ་ནུ་བཞི་ཐང་གནང་སྲིད་པ་རེད། འོ་དེ་འདྲ་དེ་གང་ལྟར་ཡང་རྣམ་པ་ཚོ་ཐུགས་དོགས་མེད་པའི་ཐོག་ནས་མཆོད་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད་ཞུ་ཡ་ཡིན། ད་གཟིགས་དང་། ད་འདི་འདྲས་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཧ་ལོ། རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། གུས་པ་སྨན་པ་ཏཱ་ར། ཨ་ནི་དེ་རིང་ད་ད་ལྟ་ཅིག་འཛམ་བུ་གླིང་ལ་ཀོ་རོ་ན་བྷའི་རེ་སི། ཀོ་རོ་ན་གཉན་རིམས་ཀྱི་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་སོང་ཙང་ང་རང་ཚོ་བོད་སྨན་གྱི་ཐང་གི་རིགས་ཀྱི་ཞེ་དྲག་གི་ཕན་ཐོགས་ཡོད་པ་དེ་ང་ཚོ་མང་པོ་ཅིག་གིས་ད་ར་སྤྲོད་ཡོང་གི་ཡོད་རེད། དེ་ཡིན་དུས་ད་ནས་ད་ལྟ་ངས་ཐང་དེ་བེད་སྤྱོད་བྱེད་སྟངས་བྱེད་ལུགས་ག་འདྲས་ཡིན་མིན་རྣམ་པ་ཚོ་ལ་བེད་སྤྱོད་དེ་ནས་ཕར་སྙན་འབུལ་ཞུ་གི་ཡིན། སྤྱན་འབུལ་ཞུ་གི་ཡིན། རྣམ་པ་ཚོ་ཡག་པོ་གཟིགས་རོགས་གནང་། ད་ཐང་འདི་ནོར་བུ་བདུན་ཐང་རེད། ནོར་བུ་བདུན་ཐང་། ང་རང་ཚོ་ཨིན་ཇིའི་སྐད་ཞུས་པ་ན་འདི་ལ་ཊི་སི་པུན་ལབ་རེད་བ། འོ་དེ་འདྲའི་གང་། ཨ་ནི་དུག་བླུགས། ཨ་ནི་དེ་ནས་ཆུ་ཕོར་པ། ཆུ་ཕོར་པ་གཅིག་དང་། ཕྱེད་ཀ། ཆུ་ཕོར་པ་གཅིག་དང་ཕྱེད་ཀ། ཨིན་ཇི་སྐད་ཞུས་པ་ན་ཆུ་གི་ལཱ་སི་1 and a half water། འདི་ལ་དུག་བླུགས་དགོས་ཀྱི་ཡོད་རེད། བླུགས་ཚར་བའི་གཞུག་གུ་ལ་ཨ་ནི་ག་རེ་བྱེད་དགོས་རེད་ཞུས་པ་ཡིན་ན། ད་ང་ཚོ་གིས་འདི་ལ་ཨ་ནི། འདི་ལ་ད་ང་ཚོ་མེ་སྤར་དགོས་ཀྱི་རེད། རླངས་ཐབ་སྒང་ལ་མེ་དུག་སྤར་དགོས་ཀྱི་རེད། མེ་དེ་སྤར་ནས་ཨ་ནི་ད་ཆུ་དེ་དུག་འདིའི་ནང་ལོགས་ལ་འདི་འདྲས་ཡོད་རེད། རྣམ་པ་ཚོ་གཟིགས་དང་། འོ་འདི་འདྲས་ཟེར། ད་འདི་དང་པོ་ཁོལ་ལ་བཅུག་དགོས་རེད། འདི་དང་པོ་ཁོལ་ལ་བཅུག་དགོས་རེད། ད་ལྟ་ཏོག་ཙམ་ཁོལ་ཡག་ལ་སྐར་མ་ཁ་ཤས་འགོར་གི་རེད། ད་ དེ་འདྲ་སོང་ཙང་ངས་རྣམ་པ་ཚོ་ལ་འདི་མ་བཀོད་པ་འདུག་བཞག་གི་ཡིན། བཀག་གི་ཡིན། ཁོས་ད་ནི་ཡང་རྣམ་པ་ཚོ་ལ་སྤྱན་འབུལ་ཞུ་གི་ཡིན། ཆུ་ཕོར་པ་གཅིག་དང་ཕྱེད་ཀ་ལ་ཐང་འདི་ཐུར་མ་གང་། Teaspoon, 1 teaspoon བེད་སྤྱོད་བྱེད་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། དང་པོ་དེ་འདྲས་ཡིན། ཐུགས་རྗེ་ཆེ། ཨོ་ཨ་ནི་ད་ཁུ་ཁྲོ་བྱེད་ཀྱི་འདུག་ཨ། ཨོ་ད་སྐར་མ་གཅིག་མན་ཙམ་འགྲོ་སོང་། ད་འདི་ཏོག་ཙམ་ཁོ་དུས་ཙ་ནས་ཁོལ་ཚར་དུས་ཙ་ནས་ཡིན་གཅིག་མིན་གཅིག་དཀྲུག་དཀྲུག་བཏང་དགོས་རེད། དཀྲུག་དཀྲུག་ཏོག་ཙམ་བཏང་དགོས། དཀྲུག་དཀྲུག་ད་འདི་ཁོལ་ཚར་དུས་ཙ་ནས་ཨ་ནི་ག་རེ་བྱེད་དགོས་རེད། མེ་དེ་ཏོག་ཙམ་ཆུང་བཏང་དགོས་རེད། མེ་དེ་ཆུང་རུ། མེ་དེ་ཆུང་བཏང་དགོས་རེད། མེ་དེ་ཆུང་བཏང་ནས་ཨ་ནི་ཁོ་དཀྲུག་དཀྲུག་ཡང་སེ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཀྲུག་དཀྲུག་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཀྲུག་དཀྲུག་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་འདི་ཚིག་ལ་བཅུག་རྒྱུ་ཡོད་མ་རེད། ཚིག་སོང་ན་ཨ་ནི་སྨན་གྱི་ནུས་པ་ཤོར་འགྲོ་གི་རེད། མེ་དེ་ཆེ་ཆུང་སྙོམས་པོ་ཅིག་སྒང་ལ་བཞག་པ་རེད། ཁོལ་ཚར་ནས་ཨ་ནི་སྐར་མ་གཉིས་གསུམ། མང་ན་གསུམ། ཉུང་ན་གཉིས། ཡང་བསྐྱར་མུ་མཐུད་ནས་བསྐོལ་བཞག་པ་འདི་འདྲས། ད་འཁྲུལ་ཟེར་བ་ཡིན་ན། མང་པོ་འདི་བའི་དོན་དག་ལ་གོ་དགོས་པ་རེད། འཁྲུལ་བ་ཟེར་ན། ད་འདི་ནང་ལོགས་ལ་སྨན་རྒྱུ་འདི་དང་ཆུ་གཉིས་མཉམ་དུ་མང་པོ་བསྐོལ་སོང་ན། སྨན་རྒྱུ་འདི་གི་ཨ་ནི་དྲོད་འདི་གི་སྨན་རྒྱུ་འདི་གི་ནང་ལོགས་ཡོད་ཚད་ཚང་མ་ཚོས་འགྲོ་གི་རེད། ཚོས་ཡོང་དུས་ཙ་ནས་ཨ་ནི་ཁོའི་ནུས་པ་འདི་ཆུ་ནང་ལ་ཚུར་ཐིམ་ཡོང་གི་ཡོད་རེད། ད་ནུས་པ་འདི་ཆུ་ལ་མར་ཕབ་ཡོང་གི་ཡོད་རེད། ད་ཕབ་དགོས་ཀྱི་རེད། གང་ལྟར་རྡོག་རྡོག་ག་རེ་བཤད་ཡོད་ན། འོ་དེ་འདྲས་རེད། ད་དེ་འདྲས་བསྐོལ་དགོས་ཀྱི་ཡོད་རེད། ད་གཟིགས་དང་། དེ་འདྲས་བསྐོལ་དགོས་ཀྱི་རེད་ཁོ། ད་སྐབས་རེ་ཆམ་པ་དང་ཡ་མ་དང་དེ་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ནའི། འདི་གི་རླངས་པ་ཞིག་འདུག་ཨ། འོ་རླངས་པ་འདི་སོ་སོའི་ད་ལྟ་ན་ཚ་འདི་ལ་ཡོད་པའི་སྐབས་ལ་ཡིན་ནའི། རླངས་པ་འདི་ང་ཚོ་ཨིན་ཇི་ཡིན་ན་སི་ཊིམ་ཅིག་ཡོད། མགོ་ལ་རས་ཅིག་གོན། འདི་རླངས་པ་འདི་ཚུར་རྔུབ་ཐུབ་ཡིན་ནའི། ཞེ་དྲག་ཕན་ཐོགས་ཡོད་རེད། རླངས་པ་འདི་སྣ་ནང་ལ་ཡར་འཐེན་ཐུབ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ནམ་རྒྱུན་ཡ་མ་ན་མཁན་དང་ཆམ་པ་ཐེབས་བསྡད་མཁན། ཚ་བ་འཕར་བསྡད་མཁན་འདི་འདྲ་ཡིན་པ་ཡིན་ནའི། ཡང་འདི་རླངས་པ་ཞིག་འདུག་རླངས་པ་འདི་ལས་ནུས་པ་ཞེ་དྲག་ཡོད་རེད། རླངས་པ་འདི་ཚུར་ཨ་ནི་ང་ཚོ་སི་ཊིམ་བྱེད་ཐུབ་ཡིན་ན་ཕན་ཐོགས་ཞེ་པོ་ཡོད་རེད། ད་འདི་ཡག་པོ་ཁོལ་དགོས་ཀྱི་ཡོད་རེད། མེ་ཚ་དྲགས་རྒྱུ་ཡོད་མ་རེད། མེ་ཆུང་དྲགས་རྒྱུ་ཡོད་མ་རེད། མེ་འབྲིང་ཅིག་ལ་བཞག་ནས་ཡག་པོ་ཁོལ་དགོས་ཀྱི་ཡོད་རེད། དེ་འདྲས་ཉུང་མཐའ་ལ་སྐར་མ་གཉིས། མང་ན་སྐར་མ་གསུམ། འོ་དེ་འདྲས་ཁོལ་དགོས། ཁོལ་སོང་ན་ཁོལ་ཡག་དེ་གཙོ་བོ་དམིགས་ཡུལ་ག་རེ་ཟེར་ན། ཨ་ནི་ད་ཐང་དེ། ནུས་པ་དེ་མར་ཆུ་ལ་མར་ཐིམ་ཡག་ཆེད་དུ། ཆུ་ལ་མར་བབས་ཡག་ཆེད་དུ། འོ་འདི་བསྐོལ་གྱི་ཡོད་རེད། འཁྲུལ་བ་ཟེར་དུས་ད་གཙོ་བོ་ནུས་པ་དེ་མར་བབས་ཡག་འདི་བའི་དོན་དག་ལ་གོ་དགོས་ཀྱི་ཡོད་རེད། གསོ་བ་རིག་པའི་ཨ་ནི་ཐ་སྙད་དམིགས་བསལ་ཅན་རེད་དེ་ཚོ། མེ་ཚ་དྲགས་ན་ཁོ་ཚིག་འགྲོ་གི་རེད། ཚིག་རྒྱུ་ཡོད་མ་རེད། ཨ་ནི་ང་རང་ཚོ་མང་པོ་ཅིག་གིས་མེ་སྤར་བཞག་འགྲོ་བཞག་གི་འདུག་འདི་ནོར་གི་ཡོད་རེད། ཐང་དེ་བསྐོལ་དུས་ཁོ་རང་འཁྲིས་ལ་བསྡད་དགོས་རེད། ཨ་ནི་ཁོ་གི་རླངས་པ་འདི་ལ་ཡང་བསྐྱར་ང་ཚོ་སི་ཊིམ་བྱེད་ཐུབ་ན་དཔེ་ཕན་ཐོགས་ཡོད་རེད། འོ་ད་ག་ལ་གང་ཚང་ཞིག་བསྒྲིལ་ཚར་བ་རེད། ཁོ་དུས་ཚོད་ཀྱི་ཆ་ནས། ཁོ་གི་ནང་ལོགས་ཀྱི་འབོ་ཅིག་འདུག་འབོ་འདི་ད་ཅི་ནང་བཞིན་ཡོད་མ་རེད། འབོ་འདི་སླེབས་དང་ལམ་སང་བརླག་འགྲོ་གི་རེད། འོ་འདི་ཁྱད་པར་ཡོད་རེད། ད་ཐང་བསྐོལ་ཡག་གི་ཚད་ཚང་མ་འགྲིག་ཚར་རེད། ད་ཐང་འདི་ཕ་ཐང་གི་སྨན་གྱི་རོ་དང་སྨན་ཁུ་གཉིས་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། ད་འདི་དབྱེ་བ་ག་འདྲས་ཕྱེ་དགོས་རེད་ཞུས་པ་ཡིན་ན། ང་རང་ཚོ་ཕོར་པ་ནང་ལོགས་ལ་ཇ་ཚགས་བཞག་དང་པོ་མེ་དེ་བསད། ད་མེ་དེ་བསད་དུས་ཙམ་ན་རླངས་པ་ཞེ་པོ་ཅིག་རླངས་པ་དེ་ལས་ང་ཚོ་སི་ཊིམ་བྱས་ན་འགྲིག་གི་རེད། ད་ཐང་དེ་དེ་འདྲས་འདུག་ འོ་ད་ཐང་གི་ཁུ་བ་འདི་འདུག་སེ་ང་ཚོ་ཇ་ཚགས་ནང་ལོགས་ལ། ད་དེ་འདི་མ་གཏོགས་ལྷག་མ་སོང་། ད་ཅིང་ཕོར་པ་གཅིག་དང་ཕྱེད་ཀ་བཟོས་སོང་། ད་འདི་ལ་འདི་རོ་ཏིས་མ་གཏོགས་ལྷག་ཡོད་མ་རེད། ད་འདི་དགོས་མ་རེད། ད་འདི་རེད་དེ། ད་ངོ་མ་དེ་འདི་རེད། ད་ཕོར་པ་གང་ཏག་ཏག་ལྷག་སོང་། ཕྱེད་ཀ་སྐམ་རུ་བཅུག་རེད། ཆུ་བསྐོལ་ནས། ད་འདི་ད་ཚ་པོ་རེད། ཚ་པོ་བཏུང་ཉན་མ་རེད། ད་འདི་གྲང་མོ་བཞག་པ་རེད། རྗེས་གྲང་མོ་ཆགས་སོང་ན་ངས་ཁྱེད་རང་ཚོ་ཡང་བསྐྱར་པར་རྒྱབ་སྟོན་གྱི་ཡིན། ཨོ། ད་རྣམ་པ་ཚོ་གཟིགས་དང་། ཐང་འདི་ད་ཅིང་བསྐོལ་ཚ་པོ་ནས་ད་གྲང་མོ་ཆགས་ནས་ད་འདི་འདྲའི་ཆགས་ཡོད་རེད། ད་ཕལ་ཆེར་གྲང་མོ་གྲང་རྐྱང་། གྲང་མོ་གྲང་རྐྱང་རེད། གཟིགས་དང་། ད་བ་འདི་ལ་ཇ་ཚགས་ནང་ནས་མར་ཤོར་ཀྱོག་སྙིགས་རོ་ཤབ་ཙེ་ཞིག་འདུག་འོ་འདི་མ་གཏོགས་འགྲིག་གོ། ད་ད་ཅིང་ཕོར་པ་གཅིག་དང་ཕྱེད་ཀ་འདི་འདི་འདྲས་སི། ཕོར་པ་གཅིག་ཏག་ཏག་ཆགས་བསྡད་རེད། འོ་འདི་ད་ང་ཚོ་བོད་པའི་ཐང་གི་བེད་སྤྱོད་བྱེད་སྟངས་གཅིག་འདི་འདྲས་ཆགས་བསྡད་ཡོད་རེད། ཨོ། སླར་ཡང་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། ད་ད་ཅིང་གོང་ལ་ཐང་ཐུར་མ་གང་བླུགས་སྟངས། ཐང་གི་ཚད། ཆུ་གི་ཚད། ཨ་ནི་བསྐོལ་ཡག་གི་དུས་ཚོད་དུས་ཡུན། ཨ་ནི་མཐའ་མ་དེ་ལ་ཐང་བསྐོལ་ཚར་ནས་ཆུ་ཕོར་པ་གཅིག་དང་ཕྱེད་ཀ་དེ་ད་ཆུ་ཐང་ཕོར་པ་གང་མ་གཏོགས་ལྷག་ཡོད་མ་རེད། ད་འདི་གྲང་མོ་གྲང་རྐྱང་ཆགས་ཚར། ད་ལྟ་གྲང་མོ་གྲང་རྐྱང་། འོ་ད་ཐང་འདི་གྲང་མོ་གྲང་རྐྱང་བཏུང་ཐུབ་ན་ཡག་པོ་ཡོད་རེད། དེ་ཡིན་དུས་ནས་ད་ཐང་འདི་མཉམ་དུ་གལ་སྲིད་སོ་སོ་ལ་ཡོད་པ་ཡིན་ན་ཨ་ནི་ཁྱུང་ལྔ། ནི་ལ། དེ་གཉིས་ག་རེ་བྱུང་ནའི་འགྲིག་གི་རེད། ཨ་ནི་འདི་དང་མཉམ་དུ་གལ་སྲིད་ད་ལྟ་སྐབས་སུ་བབ་པ་ཀོ་རོ་ན་བྷའི་རེ་སི་བཤད་བསྡད་ཡོད་རེད་པ། འོ་དེ་འདྲའི་གི་རིགས་ལ་ཨ་ནི་ཚ་བ་འཕར་འཁྱག་གྲང་ཤུགས་རྒྱབ་འདར་སིག་རྒྱབ་རུས་ཁོག་ཚག་ཚིག་ན་ཞེ་ཡ་དེ་ཚོའི་རིགས་ལ་ཨ་ནི་ཐང་འདི་མཉམ་དུ་ད་ཡག་ཤོས་འདི་ལ་ཐང་མཉམ་དུ་ཨ་ནི་ཐང་གི་ཁུ་བ་མཉམ་དུ་ཁྱུང་ལྔ། ཨ་གར་35། འོ་འདི་ད་དེ་མ་ཉིད་དུ་བཟས་ནས་ཨ་ནི་ཆུ་ཚོད་གཅིག་གཉིས་ཤིག་ཉལ་ཐུབ་ཡིན་ན་ཡར་ལངས་དུས་སི་སང་སང་ཆགས་ཡོང་གི་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་བྱུག་ཡག་སྨན་རྩིས་ཁང་གི་ད་བཟོས་བཞག་པའི་ཨ་རུ་བམ་ཅིག་འདུག་ཨ་རུ་བམ་དེ་བྱུག་ཐུབ་ན་ཡག་པོ་རེད། ད་ཡང་ཐང་མཉམ་དུ་ཁྱུང་ལྔ་དང་ཨ་གར་35མེད་པ་ཡིན་ན་ཨ་ནི་ག་རེ་བེད་སྤྱོད་བྱེད་དགོས་རེད་ཟེར་ན་ང་ཚོ་གུར་ཁྱུང་། དགའ་བ་16། ཨ་ནི་རིལ་བུ་ཏ་སི། འོ་དེ་འདྲའི་བེད་སྤྱོད་བྱས་པ་ཡིན་ན་འགྲིག་གི་ཡོད་རེད། དེ་ཚོ་ག་རེ་ཡོད་པ་ཡིན་ནའི། ཨ་ནི་ད་དེ་བས་ཀྱང་མེད་པ་ཡིན་ན་ཨ་ནི་ཡང་སྨན་གཞན་དག་འདྲའི་བེད་སྤྱོད་བྱས་ཡོད་རེད། དུ་རབ། གསེར་མདོག་11། འོ་དེ་འདྲའི་གི་སྨན་ཁག་ཅིག་ཡང་བེད་སྤྱོད་བྱས་ཡོད་རེད། ད་གཅིག་མེད་པ་ཡིན་ན་གཅིག་བེད་སྤྱོད་བྱས་ཡོད་པ་ཅིག་རེད་དེ་ཡོད་རེད། དེ་འདྲ་སོང་ཙང་ད་ཐང་འདི་རྒྱུན་ལྡན་གྱི་ང་རང་ཚོ་ཅིག་གཉིད་ཁུག་ལ་མ་ཁུག་ཚ་བ་འཕར་བྱེད་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ནོར་བུ་བདུན་ཐང་འདི་དང་ཨ་གར་35ཅིག་མཉམ་དུ་བཏང་ནས་ཆུ་མ་ཉལ་གོང་གི་ཆུ་ཚོད་གཅིག་གོང་ལ་བཏང་ཨ་ནི་ཆུ་ཚོད་གཅིག་གཉིས་གཞུག་ལ་ཉལ་དང་གཉིད་ལྷོད་ལྷོད་བྱས་ནས་ཁུག་ཡོང་གི་རེད། མི་ཁག་ཅིག་རླུང་གི་རླུང་གི་ཟེར་བ་མ་གཏོགས་རླུང་གི་མ་རེད། གཟུགས་པོའི་ནང་ཚད་པ་གི་རླུང་ཚད་ཀྱི་རྐྱེན་གྱིས་ཡོང་བསྡད་ཀྱི་ཡོད་རེད། དེ་གཅིག་རེད། ད་ད་ལྟ་ཡང་ཁག་ཅིག་ང་ཚོ་ཝའི་རལ་ཕི་ཝར་ཟེར་གྱི་རེད་པ། ད་ཝའི་རལ་ཕི་ཝར་དེ་ཚོའི་རིགས་ལ་ད་ཐང་འདི་དང་ཨ་ནི་ཨ་གར་35། ཁྱུང་ལྔ་མཉམ་དུ། ད་ཁྱུང་ལྔ་དེ་གཟུགས་པོ་ཡག་པོ་ཡོད་པ་དེ་འདྲ་ཡིན་ན་ནམ་རྒྱུན་དུ་ནས་སྟོབས་ཡག་པོ་ཡོད་པ་ཡིན་ན་ཧེ་མོ་གློ་བིན་ཡག་པོ་ཡོད་པ་ཡིན་ན་ཁྱུང་ལྔ་རིལ་བུ་བཞི་བཏང་ནས་འགྲིག་གི་རེད། ད་སྤུ་གུ་ཆུང་ཆུང་གཟུགས་པོ་སྐྱོ་པོ་དེ་འདྲ་ཡིན་པ་ཡིན་ན་ཁྱུང་ལྔ་རིལ་བུ་གསུམ་ཁྱུང་ལྔ་རིལ་བུ་གཉིས་དེ་འདྲ་དང་ཨ་གར་35དེ་གཅིག་བཏང་བཞིན་འགྲིག་གི་རེད། ཨ་གར་35སྤུ་གུ་ལོ་ད་ལོ་6 7 8མན་འདབ་ལ་ཕྱེད་ཀ་བཏང་། ད་ལོ་10ཡན་འདབ་ལ་ཨ་ནི་ཨ་གར་35རིལ་བུ་གཅིག་བཏང་བཞིན་འགྲིག་གི་རེད། དེ་མཉམ་དུ་དེ་ཡིན་གཅིག་མིན་གཅིག་གྲང་མོ་བཏུང་དགོས་ཀྱི་ཡོད་རེད། གྲང་མོ་ཡིན་གཅིག་མིན་གཅིག་གྲང་མོ་བཏུང་དགོས་ཀྱི་རེད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་ནོར་བུ་བདུན་ཐང་གི་བེད་སྤྱོད་བྱེད་སྟངས། ག་དུས་བེད་སྤྱོད་བྱེད་དགོས་ཀྱི་ཡོད་མེད། ཚད་ག་ཚོད་བྱེད་དགོས་ཀྱི་ཡོད་མེད། ཨ་ནི་བཏུང་སྟངས་ག་འདྲས་ཡིན་མིན་ཚང་མ་ཇི་ལྟར་ངས་རྣམ་པ་ཚོ་ལ་སྤྱན་ལམ་ལ་ཞུས་ཡོད། ཨ་ནི་ད་དེ་གྲང་མོ་ཉིན་ད་ང་དམིགས་བསལ་གྱི་ན་ཚ་དེ་འདྲས་གང་མེད་དུས་ད་ནས་ཁོ་སོ་སོ་གི་སྔོན་འགོག་གི་ཚུལ་དུ་ཆམ་པ་དང་དེ་འདྲའི་ནད་རིམས་མ་ཡོང་ཡ་ཆེད་དུ་དང་ཚ་བ་དང་དེ་འདྲའི་མ་འཕར་ཡ་ཆེད་དུ་ཨ་ནི་བཏུང་བཞག་པ་ཡིན་ན་འགྲིག་གི་ཡོད་རེད། ད་འདི་མཉམ་དུ་ཨ་གར་35དང་ཁྱུང་ལྔ་ཡོད་ནའི་འགྲིག་གི་ཡོད་རེད། ད་མཐའ་མ་འདི་ལ་ཉེག་ཏོ་ཏོག་ཙམ་ལྷག་འདུག་འདི་མ་བཏུང་འགྲིག་གི་རེད། ཉེག་རོ་ཇ་ཚགས་ནང་ནས་ཤོར་ཀྱོག་རེད། འདི་མ་བཏུང་འགྲིག་གི་རེད། གཞན་དག་ད་ཚང་མ་བཏུང་དགོས་རེད། འདི་ཞེ་པོ་ཅིག་ཁག་ཏི་ཡོད་མ་རེད། འཁྲུད་སྟངས་དེ་ཏོག་ཙམ་ཁག་ཏི་ཚ་པོ་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་རྒྱུན་དུ་ཐང་འདིའི་རིགས་དེ་ཚོ་ཉར་ནས་ནང་ལ་ཉར་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད། ད་རེས་ཀྱི་བརྙན་ཐུང་འདི་བརྒྱུད་ནས་ནི་བོད་པ་མང་པོ་ཅིག་ལ་དོན་ཕན་ཐོགས་ཡོང་ཡག་དང་། ད་ག་ནང་བཞིན་གྱི་སྨན་པ་ལས་གསར་པ་བ་མང་པོ་ཅིག་ལ་ཕན་ཐོགས་ཡོང་ཡག་གི་ངས་ཡིད་ཆེས་དང་རེ་བ་བྱེད་བསྡད་ཀྱི་ཡོད། ཐུགས་རྗེ་ཆེ།